བཀྲ་ཤིས་བདེ་ལེགས། ད་ང་ཚོས་འདི་སློབ་ཚན་དེ་མཇུག་མཐུད་ཀྱི་ཨོ་ཟེར་ལྷག་སོང་རོ། རྣམ་པ་གཉིས་ཞེ་དྲག་ཁོམ་གི་ཡོད་ས་མ་རེད་བསམ་སོང་། དེ་བར་ང་ཡི་དེ་འདྲ་འགྲོ་ཨོ་ཞིག་ལྷག་སོང་། ད་དེ་རིང་ང་ཚོ་སློབ་ཚན་དྲུག་པ་དང་འབྲེལ་བའི་ཐ་སྙད་དེ་ཚོ་ཅིག་འགྲོ་གི་ཡིན། ཨ་ནི་ད་ལྟ་འདི་བརྙན་ཐུང་འཇོག་ཡ་དེ་གང་ཐུང་ཐུང་ཅིག་འཇོག་གི་ཡིན། དེ་བཞག་ཡིན་ན་དྲ་ཐོག་ལ་འཇོག་བདེ་བ་འགྲོ་ཅིག་འདུག་དེ་འདྲ་ཅིག་ཙམ་པ་གང་ཐུང་ཐུང་ཅིག་ད་གང་ཐུང་ཐུང་ཟེར་ན་ད་ལྟ་གི་སློབ་ཚན་དྲུག་པ་དང་འབྲེལ་བའི་ཐ་སྙད་འདི་ཆ་ཚང་ཅིག་འགྲོ་བཞག་ན་བསམ་གི་འདུག་ར། ཨོ་ད་ཐུགས་སུ་ཡིན། ཨོ་དེ་ཙམ་པ་ད་ཡུ་ནིཊ་ཙམ་པ་སློབ་ཚན་རེད་བ། སློབ་ཚན་དྲུག་པ་གཅིག་ད་ལྟ་ཝར་ཌི་ཟེར་ཙམ་པ་ཐ་སྙད་མིན་པ། ཝར་ཌི་ཟེར་ཙམ་པ་ཐ་སྙད་ཀྱི་ཐོ་གཞུང་བྱས། ད་ཨེ་ཌི་ཝན་ཊེ་ཇི་ཟེར་དུས་ཙམ་པ་ད་དགེ་མཚན་དང་ཁེ་བཟང་དང་དེ་འདྲས་ཀྱི་དེང་སང་ད་ཁེ་བཟང་འདྲ་མང་པོ་ལབ་གི་འདུག་ཁེ་བཟང་ལབ་ད་སྤྱིར་བཏང་མ་བདེ་བ་འདྲ་ཅིག་ཡོད་རེད་དེ། ད་སྔོན་ལ་འདི་དཔེར་བརྗོད་དེ་ཅིག་འགྲོ་བཞག་ཡིན་ན་དཔེ་ཁ་གསལ་བོ་ཆགས་ཀྱི་འདུག་ར། Being tall is an advantage to a basketball player. ཨ་ནི་ལག་རྩེད་སྤོ་ལོ་རྩེད་མཁན་ཅིག་ལ་མཚོན་ན། དེ་འདྲའི་འགྲོ་བ་ལེན་དགོས་ཀྱི་འདུག་ར། Being tall is an advantage. Being tall ཟེར་ཙམ་པ་གཟུགས་པོ་རིང་པོ་ཡོད་པ། གཟུགས་པོ་རིང་པོ་ཡོད་པ་དེ་ཨ་ནི་ལག་རྩེད་སྤོ་ལོ་རྩེད་མཁན་ཅིག་ལ་མཚོན་ན་ཨེ་ཌི་ཝན་ཊེ་ཇི་ཅིག་རེད། དགེ་མཚན་ཅིག་རེད། ཡང་ན་ཁེ་བཟང་ཅིག་རེད་ཟེར་འགྲོ་དེང་སང་བཤད་སྟངས་འགྲོ་དེ་འདྲ་ཅིག་བྱས་ན་རེད་བ། ཨ་ནི་ཁོ་ཟེར་ཙམ་པ་རྒྱུ་རྐྱེན་ཟེར་ཏེ་ད་འདི་དང་པོ་དེ་གི་ཐ་སྙད་དང་པོ་དེ་ནའུན་རེད་དོ། མིང་རྐྱང་བྱས། མིང་ཚིག་བྱས་རོ། ནའུན་བྱས། ད་ལྟ་འདི་ཝརབ་བྱས། བྱ་ཚིག་བྱས། ཁོ་ཟེར་ད་བྱ་ཚིག་གཅིག་གི་གང་ཡང་རུང་བ་གཅིག་གི་རྒྱུ་རྐྱེན་བྱེད་པ། དེ་འདྲ་ཅིག་ལ་ཁོ་ཟེར། ཊུ་ཁོ་ཟེར། ད་འདི་བྱ་ཚིག་ཡིན་པའི་རྟགས་འདྲ་བོ་ཅིག་འགྲེལ་བཤད་ཀྱི་སྒང་ནས་ཅིག་གཏོང་གི་རེད། ཊུ་ཁོ་ཟེར་ཙམ་པ། རྒྱུ་རྐྱེན་བྱེད་པ་ཟེར་འདྲ་ཅིག་རེད། To cause is to make something happen. To cause བྱེད་པ་དེ་རྒྱུ་རྐྱེན་བྱེད་པ་ཟེར་ཏེ་ག་འདྲ་ཅིག་ལ་ཟེར་གི་ཟེར་ན། བྱ་དངོས་གང་ཡང་རུང་བ་ཅིག་བྱུང་བཅུག་པ་ལ། ཧེ་པེན་ལབ་ན་བྱུང་བཅུག་པ་རེད་བ། སམ་ཐིང་ལབ་ན་བྱ་དངོས་གང་ཡང་རུང་བ་རེད་བ། འོ་བྱ་དངོས་གང་ཡང་རུང་བ་ཅིག་བྱུང་བཅུག་པ་ལ་ཨ་ནི་ཁོ་ཟེར་རེད། ད་དཔེར་བརྗོད་ཀྱི་ནང་ལ། The cold weather caused her to get sick. ཨ་ནི་གནམ་གཤིས་གྲང་མོ་ཡོད་པ་དེ་གིས་ཨ་ནི་མོ། Her ཟེར་ན་མོ་རེད་བ། Get sick མོ་ན་བཅུག་པ་རེད། The cold weather caused ཨ་ནི་གནམ་གཤིས་གྲང་མོ་དེས་མོ་ན་རྐྱེན་བྱས་པ་རེད་ཟེར་ཡ་འདྲ་བོ་དང་། ན་ཡ་གི་རྒྱུ་བྱས་པ་རེད་ཟེར་ཡ་འདྲ་བོ་དེ་འདྲ་ཅིག་ལ་གོ་དགོས་འདུག To cause ལབ་དེ་རྒྱུ་རྐྱེན་བྱེད་པ། Cause and condition ཟེར་ཙམ་པ་རྒྱུ་དང་རྐྱེན་ཟེར་དེ་ན་མིང་རྐྱང་བྱས། To cause ཟེར་ན་རྒྱུ་རྐྱེན་བྱེད་པ་ཟེར་དེ་ཁྱད་པར་དུ་ཤེས་དགོས་འདུག་འདི་ལ་V ཡོད་ཙང་བྱ་ཚིག་རེད་ཟེར་རྟགས་བརྒྱབ་ཡོད་ཙང་། འོ་དེ་འགྲེལ་བཤད་རྒྱབ་དུས་རང་བྱ་ཚིག་གི་ངོས་ཐོག་འགྲེལ་བཤད་རྒྱབ་སོང་བ། ད་ལྟ་གི་དབྱིན་ཇི་གི་ནང་ལ་ལེན་གོ། ཨ་ནི་ཆོ་ཡི་སི་ཟེར་ཙམ་པ་གདམ་ག A choice is the act or possibility of picking something. ཨ་ནི་ཆོ་ཡི་སི་ཟེར་དུས་གདམ་ག་ཅིག་གི་འདི་རེད་ཟེར། ད་རྣམ་པ་ཅིག་གདམ་ག་གི་རང་བཞིན་ཅིག་རེད་ཟེར་འགྲོ། གདམ་ག་གི་རྣམ་པ་ཅིག་རེད་ཟེར་ཅིག་ཨ་ནི་གདམ་ག་གི་རྣམ་པ་དེ་ག་རེ་ལབ་ན། Possibility of picking something. Possibility ལབ་ན་སྲིད་པ་རེད་བ། Picking something བྱ་དངོས་གང་ཡང་རུང་བ་ཅིག་བདམས་སྲིད་པ་གི་དེ་འདྲ་ཅིག་ལ་ཨ་ནི་ཆོ་ཡི་སི་ཟེར་དགོས་གི། I had my choice of five doors to open. ང་ལ་ཨ་ནི་གདམ་ག་བྱུང་སོང་། ག་རེ་གདམ་ག་བྱུང་སོང་། Of five doors to open. སྒོ་ལྔ་ཕྱེ་ཡག་གི་གདམ་ག་བྱུང་སོང་ཟེར། ད་དཔེར་ན་འདི་ན་སྒོ་འདྲ་ཁ་ཤས་པར་ཅིག་འདུག་དེ་ན་སྒོ་10་ལྷག་ཅིག་ཡོད་པ་ཡིན་ན་མོ་ལ་སྒོ་ལྔ་ཕྱེ་ཡག་གི་གདམ་ག་བྱུང་བ་དེ་རེད་ལ། ཆོ་ཡི་སི་ལ་གདམ་ག་བྱེད། ཨ་ནི་ཀོ་མུ་ནི་ཊི་ཟེར་ཙམ་པ་ད་ཚོགས་པ་སྐྱིད་སྡུག་ཟེར་ན་རེད། སྤྱི་ཚོགས་ཟེར་ན་རེད། དེ་འདྲ་ཅིག་ལ་ཀོ་མུ་ནི་ཊི། ཨ་ནི་སྤྱི་ཚོགས་ས་ཞབས་ཞུ་ཟེར་ཡ་དེ་ཀོ་མུ་ནི་ཊི་ཝར་ཀི་ཟེར་ཡ་འདྲ་བོ་དང་། ཀོ་མུ་ནི་ཊི་སར་ཝི་སི་ཟེར་ཡ་འདྲ་བོ་དེ་འདྲ་ཅིག་ལ་ཟེར་གི། ད་སྤྱི་ཚོགས་ཞབས་ཞུ་འདྲ་བོ་ཟེར་ཡ་དེ། ཀོ་མུ་ནི་ཊི་ཟེར་ན་སྤྱི་ཚོགས་ཀྱི། ཨ་ནི་ཀོ་མུ་ནི་ཊི་སར་ཝི་སི་ཟེར་ན་སྤྱི་ཚོགས་ཞབས་ཞུ་ཟེར་ཡ་དེ་འདྲ་ཅིག་ལ་གོ་བ་ལེན་དགོས་ཀྱི་འདུག་ད་ཀོ་མུ་ནི་ཊི་ཟེར་བ་དང་དེང་སང་ཚོགས་པ་སྐྱིད་སྡུག་འདྲ་བོ་ལབ་གི་འདུག་མི་སྡེ་སྤྱི་ཚོགས་ཟེར་ན་ཡང་ཀོ་མུ་ནི་ཊི། ཧུ་མེན་ཀོ་མུ་ནི་ཊི་ལ་འདྲ་བོ་དེ་འདྲ་ལབ་སྲོལ་ཡོད་ཅིག་རེད་བ། A community is a group of people. ཀོ་མུ་ནི་ཊི་ཟེར་དེ་མི་སྐོར་ཅིག་རེད། མི་སྐོར་ཅིག་ཡིན་པ་དང་། མི་དེ་དག who live together. ད་རྡོག་རྡོག་ག་རེ་ཞུས་ན་མི་མང་པོ་ཅིག་མཉམ་དུ་འཚོ་བ་བྱེད་ཀྱི་ཡོད་པ་དེ་འདྲ་ཅིག་ལ་ཀོ་མུ་ནི་ཊི་ཟེར་གོ་གི་རེད། ལིབ་ལབ་ན་འཚོ་བ་བྱེད་པ་རེད་བ། འཚོ་བ་བྱེད་པ་རེད་བ། The kids from my community. ངའི་གི་ཚོགས་པ་ཟེར་ན་རེད། ངའི་སྤྱི་ཚོགས་ནས་ཐོན་ཡོང་བའི་ཟེར་ན་རེད། ཐོན་པའི་ཟེར་ན་རེད། ཁིཌ་ཟེར་ན་སྤུ་གུ་ཚོ་རེད་བ། སྤུ་གུ་ཟེར་རེད་བ། ཨ་ནི་ངའི་ཚོགས་པ་ནས་ཡོང་བའི་སྤྱི་ཚོགས་ནས་ཡོང་བའི་སྤུ་གུ་དེ་ཚོ usually play together. Usually ལབ་ན་ནམ་རྒྱུན་ཡིན་པ་ཡིན་ན། ཨ་ནི་ད་ཚང་མ་མཉམ་དུ་བྱེད་དུས་ཙམ་པ་ངའི་ཚོགས་པ་ཟེར་ན་རེད། ངའི་གི་སྤྱི་ཚོགས་ནས་ཡོང་བའི་ཕྲུ་གུ་དེ་ཚོ་ནམ་རྒྱུན་མཉམ་དུ་རྩེ་གི་རྩེ་ཡོད། རྩེད་མོ་རྩེ་གི་རེད་ཟེར་དང་། play རྩེད་མོ་བྱེད། together ཟེར་ན་མཉམ་དུ་ཟེར་བ་དེ་རེད་བ། dead ལབ་ན་ཤི་བ། ཤི་འགྱོ་འདྲ་ཟེར་ད། དབུས་གཙང་ནང་ལ་ཤི་འགྱོ་འདྲ་ཟེར་ན་ཏག་ཏག་རེད་ད། ཤི་བའི་ཅ་དངོས་ཟེར་གོ་གི་རེད་བ། ཤི་བའི་ཅ་དངོས་ཟེར་ན་འགྲིག་གི་མ་རེད། ད་ཅ་ལག་ཤི་ཡ་མེད་ཡིན་ཙང་། ཨ་ནི་ཤི་བའི་མི་ཟེར་འགྲོ། ཤི་བའི་ཨ་ནི་སྲོག་ཆགས་ཟེར་འགྲོ། དེ་འདྲ་ཅིག་ལ་dead ལ། ཤི་འགྱོ་ལབ་ན་ད་དབུས་གཙང་སྐད་ཀྱི་ཤི་འགྱོ་ལབ་ན་ད་དཔེ་ཏག་ཏག་རྒྱབ་ཡོད་རེད། གང་ཟེར་ན་ཁོ་རྒྱན་ཚིག་ཅིག་ཆགས་པ་རེད་བ། ཤི་བ་ཟེར་ན་བྱ་བའི་མིང་ཅིག་ཆགས་པ་རེད་མ་གཏོགས་རྒྱན་ཚིག་ཆགས་པ་མ་རེད། ད་རྒྱན་ཚིག་རང་གི་ངོས་ནས་བཤད་ཡིན་ན་ཤི་འགྱོ་ཟེར་འགྲོ་ད་དཔེ་རེད། To be dead is not be alive. ཨ་ནི་ཤི་བ་ཟེར་དུས་མ་གསོན་པ་ལ་ཟེར་གོ་རེད། Not is to not alive. མ་གསོན་མེད་པ་ལ་ཤི་བ་ཟེར་དེ་ད་ཡིན་པ་རེད་བ། A dead person is ཨ་ནི་ཤི་འགྱོ་གི་མི་ཅིག་ཡིན་ན། ཨ་ནི་བ། དོན་འགྲེལ་བྱས་ན་དེ་འགྲིག་གི་འདུག་ཤི་འགྱོ་གི་མི་ཅིག་ཡིན་ན། is usually buried in the ground. Buried ལབ་ན་སྦས་པ། In the ground ལབ་དུས་ཙམ་པ་ས་འོག་ལ། ཨ་ནི་ནམ་རྒྱུན་ཡིན་པ་ཡིན་ན་ཟེར། Usually ནམ་རྒྱུན་ཡིན་པ་ཡིན་ན་མི་ཤི་འགྱོ་ཨ་ནི་ས་འོག་ལ་སྦས་དགོས་རེད་ཟེར། དེ་འདྲས་ཅིག usually ལབ་ན་ནམ་རྒྱུན་ཅིག bury ལབ་ན་སྦས་པ་ཅིག in under the ground, bury under the ground ལབ་ན་ས་འོག་ལ་སྦས་པ། Distance ཟེར་དེ་བར་ཐག The distance between two things is how far is it between them ར། རྒྱང་ཐག་ཟེར་དེ་ར། དངོས་པོ་གཉིས་ཀྱི་བར་རོ་གི་ཨ་ནི་རིང་ཚད་དེ་ལ་ཟེར་གི་རེད། Between ལབ་ན་བར་རོ་རེད་བ། Two things ཟེར་ཙམ་པ་ཨ་ནི་ཅ་དངོས་གཉིས་ཀྱི། ཅ་དངོས་གཉིས་ཀྱི་བར་གྱི་ཨ་ནི་རྒྱང་ཐག་དེ་ག་ཚོད་རིང་པོ་ཡོད་པ་དེ་ལ་distance ཟེར་གི་རེད། How far ལབ་ན་ག་ཚོད་རིང་པོ་ཡོད་ར། It is between them. དེ་གཉིས་ཀྱི་བར་རོ་གི་རིང་ཐག་ཇི་ཙམ་ཡོད་པ་དེ་འདྲ་ལ་ཨ་ནི་distance ཟེར་གི་རེད། ད་རྡོག་རྡོག་རིང་ཐག་ཟེར་དེ་མིང་རྐྱང་ཆགས་ཀྱི་འདུག་མིང་ཚིག་བྱས། Escape ཟེར་ཙམ་པ་བྱ་ཚིག་བྱས། To escape is to run away from something bad. ཨ་ནི་བྱ་བ་སྡུག་ཅག་ཅིག་ནས་མར་བྲོས་འགྲོ་བ་དེ་འདྲ་ལ་ཨ་ནི escape ཟེར་གི་རེད། To run is to run away. To escape is to run away. So run away དང away དང escape ཟེར་ནི་ནང་དོན་གཅིག་པ་གཅིག་རྐྱང་རེད་རོ། ད་ཁོས་འགྲེལ་བཤད་ག་རེ་བརྒྱབ་པ་ཟེར་ན། From something bad. ཨ་ནི་བྱ་དངོས་བྱ་བ་ཡིན་ན་རེད། ཅ་ལག་ཡིན་ན་རེད། སྡུག་ཅག་ཅིག་ས་ནས་བྲོས་འགྲོ་བ་དེ་ལ escape ཟེར་གི་རེད། བྲོས་བྱོལ་འདྲ་བོ་ཅིག་ད་ཡག་ཤོས་དེ་བྲོས་བྱོལ་ཟེར་དེ་ཆགས་ཀྱི་འདུག escape ཟེར་དེ། The butterfly could not escape from the cage. Escape from the cage. Cage ཟེར་ཙམ་པ་ལྕགས་དྲ་རེད། Butterfly ཟེར་ཙམ་པ་ཕྱེ་མ་ལེབ་ཡིན་པ། ཨ་ནི་ཕྱེ་མ་ལེབ་དེ་ཨ་ནི་ལྕགས་དྲ་ནང་ནས་བྲོས་ཐུབ་ཡོད་མ་རེད་ཟེར་འགྲོ། བྲོས་བྱོལ་ཐུབ་ཡོད་མ་རེད་ཟེར་འགྲོ། འོ་དེ་བྱས། ཨ་ནི་face ཟེར་ཙམ་པ་ད་འདི་ལ་བྱ་ཚིག་རེད་འདུག་ནམ་རྒྱུན་ཡིན་ན་face ཟེར་ཙམ་པ་མིང་རྐྱང་ཡོང་གི་རེད་བ། ད་ལྟ་འདི་ལ་བྱ་ཚིག་ཡིན་ཙང་གདོང་གཏད་པ་ཟེར་ཅིག་བྱ་བ་གང་ཡང་རུང་བ་ལ་གདོང་གཏད་པ་དེ་ལ face. If you face a problem, གལ་སྲིད་ཁྱོད་དཀའ་ངལ་ལ་གདོང་གཏད་པ་ཡིན་ན། ཁྱོད་ག་རེ་བྱེད་ཀྱི་ཡོད་རེད་ཟེར་དང་། You deal with it. ཨ་ནི་ཁྱོད་དེ་ལ་ཨ་ནི་འཐབ་འཛིང་བྱེད་ཟེར་ན་རེད། ཁྱོད་དེ་ལ་ཨ་ནི་ཅི་ཟེར་དགོས། གདོང་ལེན་གྱི་ཡོད་རེད་ཟེར་ཅིག deal ཟེར་ན་ནི་དེ་ལ་ཅིག་འཐབ་རྩོད་བྱེད་པ་ཡིན་ན་རེད། གང་ལྟར་དེ་ལ་ག་རེ་བྱེད་ཀྱི་འདུག་དེ་ལ་མཉམ་ཞུགས་འདྲ་བོ་བྱེད་ཡ་ཡིན་ན། དེ་འདྲ་ཅིག་ལ་deal ཟེར་གི་རེད་བ། ཨ་ནི་ཁྱོད་དཀའ་ངལ་ཅིག་ལ་གདོང་གཏད་ཀྱི་ཡོད་ན། ཁྱོད་དཀའ་ངལ་དེ་ལ་སོ་སོ་ནང་ལ་ཞུགས་ནས་ཨ་ནི་ག་རེ་བྱེད་ཀྱི་ཡོད་ན་དེ་བྱེད་ཀྱི་ཡོད་པ་ལ་དེ་ལ་ཟེར། You deal with it. With it ཟེར་དེ་དཀའ་ངལ་དེ་རེད་བ། ཁྱོད་དཀའ་ངལ་དེ་ལ་ནི་ཁ་གཏད་བཅག་པ་ཡོད་རེད་ཟེར་འགྲོ། My sister and I have to find a better way to face our differences. ངའི་སྲིང་མོ་དང་ངའི་ཨ་ཅག་དང་ང་གཉིས་ཀྱིས have to find འཚོལ་དགོས་ཀྱི་རེད། A better way ཐབས་ལམ་ཡག་ག་ཅིག་ག་རེ་གི་ཆེད་དུ། To face our differences. ང་རང་གཉིས་ཀྱི་མ་འདྲ་སེལ་དེ་ལ་གདོང་གཏད་པའི་ཆེད་དུ་ཨ་ནི་ཐབས་ལམ་ཡག་ག་ཅིག་འཚོལ་དགོས་འདུག་ཟེར་ཏེ། Find འཚོལ་བ་ཡིན་པ། འོ་དེ་ཅིག Follow ཟེར་ཙམ་པ་རྗེས་སུ་འགྲོ་བ་དང་རྗེས་སུ་འབྲང་བ། To follow means to go behind someone and go where they are go. ཨ་ནི་མི་གཅིག་གི་རྒྱབ་ནས་འགྲོ་བ། Go behind someone. མི་གཅིག་གི་རྒྱབ་ནས་འགྲོ་བ་དང་go where they are go. ཁོ་ཚོ་ག་པར་འགྲོ་གི་ཡོད་ན་དེ་རྒྱབ་ནས་འགྲོ་བསྡད་པ་དེ་འདྲ་ཅིག་ལ་ཨ་ནི་follow ཟེར་ཏེ། ད་ཁོ་ཁོ་ནས་ཤེས་དགོས་རེད་བ། ད་རྡོག་རྡོག་རྗེས་སུ་འབྲང་བ། རྗེས་ནས་རྗེས་འདེད་བཏང་བ་དེ་འདྲ་ལ follow། རྗེས་འདེད་པ་ཟེར་དགོས་རེད་བ། རྗེས་འདེད་བཏང་བ་ཟེར་ན་ཡང་དེ་ཟེར་འགྲིག་གི་མི་འདུག་བ། རྗེས་འདེད་བཏང་བ་དེ་ལ་དབྱིན་ཇི་གི་ཡང་chase ལབ་ཀྱི་རེད། རྗེས་སུ་འགྲོ་བ་དེ་ཏག་ཏག་ཅིག་འདུག་རྗེས་སུ་འབྲང་བ་ལ་ཡང་follow ཟེར་གི་འདུག followers ཟེར་དང་རྗེས་འབྲང་བ་ཟེར་གི་འདུག་དེ་རེད་ད། The little boy followed his mother home. ཨ་ནི་སྤུ་གུ་ཆུང་ཆུང་ཆུང་དེ་ཨ་ནི་ཨ་མའི་རྗེས་སུ་འབྲངས་ནས་ཧོམ་ལ་ཧོམ་ནང་ལ་ཕྱིན་པ་རེད། ཨོ། ཕྲའིཊ་ལབ་ན་ཕྲའིཊ། ཕྲའིཊ་ལབ་ན་ཞེད་པ། ཞེད་སྣང་དང་ཞེད་པ་མ་རེད། གང་ལྟར་འདི་ལ་འདི་འདུག་ཨ། N ཡོད་ཙང་ནི་ཁོ་མིང་རྐྱང་ཆགས་ཡོད་རེད་བ། ཨ་ནི་ fright. Fright is the feeling of being scared. Scared ལབ་ན་ཡང་ཞེད་པ་གཅིག་པ་རེད། ཨ་ནི་ཞེད་པའི་ཚོར་བ་དེ་ལ། སྐྲག་པའི་ཚོར་བ་དེ་ལ་ཨ་ནི་ fright ཟེར་གི་རེད་ཟེར་ན་འགྲིག་གི་འདུག She was filled with the fright. Fright. ཨ་ནི་སྤྱིར་བཏང་ནི་ filled ཟེར་ན་ཁེངས་པ། ཆུ་དེ་ཚོ་བཀང་བ་དེ་འདྲ་ལ་ filled. She was filled with ལ་མོ་འཇིགས་སྐྲག་གིས་ཁེངས་བཞག་ཟེར་འགྲོ་དེ་འདྲ་ཅིག་གོ་བ་ལེན་ན་འགྲིག་འདུག She was filled with fright ལབ་དུས་ཧང་སང་ཞེད་ཡོད་པ་དེ་འདྲ་ཅིག་ལ་གོ་བ་ལེན་དགོས་ཀྱི་འདུག་ནང་དོན་གྱི་ཆ་ནས་ filled with fright ལབ་དུས་འཇིགས་སྐྲག་གིས་ཁེངས་བཞག་ལབ་དུས་ད་དེ་ཐད་སྒྱུར་འདྲ་བོ་ཅིག Ghost ཟེར་དུས་གདོན་འདྲེ། A ghost is the spirit of a dead person. ཨ་ནི་ཤི་འགྱོ་གི་མི་གཅིག་གི་ཨ་ནི་རྣམ་ཤེས་ལ་ཨ་ནི་ spirit. Spirit ལ་རྣམ་ཤེས་ཡང་འགྲོ་གི་འདུག་ཨ། མཚམས་མཚམས་ལ་ spirit ཟེར་རྣམ་ཤེས་ཡང་འགྲོ་གི་མ་རེད། ད་ལྟ་འདི་ལ་ the spirit of dead person ཟེར་དུས་མི་ཤི་འགྱོ་གི་རྣམ་ཤེས་ལ་ཨ་ནི་གདོན་འདྲེ་ཟེར་གི་རེད། Many people are afraid of ghosts. ཨ་ནི་མི་མང་པོ་ཅིག་ཨ་ནི་ཞེད་དགོས་རེད་ཟེར་ག་ལ་གདོན་འདྲེ་ལ་རོ། འོ་དེ་ཅིག Individual ཟེར་དུས་ཙམ་པ། Individual ཟེར་དུས་ཙམ་པ་སྒེར་བ། སྒེར་པ། ད་ནི་ noun རེད་འདུག་མིང་རྐྱང་རེད་འདུག An individual is a one person. ཨ་ནི་གང་ཟག་སྒེར་བ་ཟེར་དེ་མི་གཅིག་རེད། ད་བསྐོར་ནས་འགྲོ་ཤེས། Only one individual can win the bicycle race. Bicycle race ཟེར་དུས་ཙམ་པ་རྐང་འཁོར་རྒྱུག་འགྲན། ཨ་ནི་ win ལ་ཐོབ་པ་རེད་བ། Can, could, could དེ་ can གི་ past tense། Could གི་ can གི་ཨ་ནི་འདས་ཚིག་རེད་བ། ཨ་ནི་མི་གང་ཟག་སྒེར་བ་གཅིག་ཨ་ནི་ད་ལྟ་གི་རྐང་འཁོར་འགྲན་བསྡུར་ཁྲོད་ནས་རྒྱལ་ཐུབ་པ་རེད་ཟེར། Could win. Pet གཅེས་ཉར་སྲོག་ཆགས། A pet is an animal that lives with people. ཨ་ནི་ pet ཟེར་དེ་སེམས་ཅན་གཅིག་རེད། An animal that lives with people. ཨ་ནི་མི་ཚོ་མཉམ་དུ་བསྡད་པའི་ཨ་ནི་སེམས་ཅན་གཅིག་རེད། ད་གཅེས་ཉར་སྲོག་ཆགས་ཡིན་དུས་ཙམ་པ་རང་བཞིན་མི་དེ་ཚོ་སོ་སོའི་འཁྲིས་ལ་ཉར་བསྡད་ཡོད་རེད། དུས་ཙམ་པ་ live ལབ་ན་འཚོ་བ། ཨ་ནི་མི་དང་མཉམ་དུ་འཚོ་མཁན་དེ་འདྲ་ཅིག་རེད། Out of all my pets རེད་བ། ངའི་གཅེས་ཉར་སྲོག་ཆགས་ཚང་མའི་ནང་ནས། Out of all ལབ་ཙམ་པ་ཚང་མའི་ནང་ནས་ཟེར་བ་རེད། ངའི་གཅེས་ཉར་སྲོག་ཆགས་ཚང་མའི་ནང་ནས། The dog is my favorite. ཁྱི་དེ་ང་རང་གི་དགའ་ཤོས་ཀྱི་སེམས་ཅན་དེ་ཡིན་ཟེར་འགྲོ། Favorite ན་དགའ་ཤོས་རེད་བ། ཨ་ནི་ reach ལབ་ན་ཐོན་པ་འབྱོར་བ། To reach means to arrive at a place. At a place ལ་ས་ཆ་གཅིག་ལ། Arrived འབྱོར་བ། འོ། Means ལབ་ན་ནང་དོན་ཟེར་གོ་ར། Reach ཟེར་བའི་ནང་དོན་ནི་ཟེར་ཡང་འགྲོ་ཅིག I was happy to finally reach my destination. ང་དཔེ་དགའ་བོ་བྱུང་སོང་། ག་རེ་ཟེར་ན་མཇུག་མཐར་དེ་ལ་ reach འབྱོར་བ། My destination ང་རང་གི་མཐའ་མཇུག་གི་གློག་དམར་དེ་ལ། མཐའ་མཇུག་གི་གནས་མལ་ཟེར་ན་རེད། མཐའ་མཇུག་གི་གློག་དམར་ཟེར་ན། འོ་དེ་འགྲོ་ས་དེ་ལ་འབྱོར་བ་དེ་ལ་དགའ་བོ་བྱུང་སོང་ཟེར་ཅིག Destination ཟེར་ད་དཔེར་ན་རྡ་རམ་ས་ལ་ནས་མའི་སོར་ཡོང་གི་ཡོད་ཁ་ཅིག་ན་ལྡི་ལི་དང་དེའི་བར་གྱི་སྦེང་ལོར་དང་དེ་ཚོ་མཐའ་མཇུག་གི་གནས་མལ་མ་རེད་བ། འོ་དེ་ཙམ་པ་མའི་སོར་ད་ཁོ་མཐའ་མཇུག་གི་གནས་མལ་ཡིན་དུས་དེ་ལ་ destination ཟེར་དེ་རིགས་ཅིག་ལ། Return ཟེར་དེ་ཕར་འགྲོ་བ་རང་ཕྱིར་ལོག་པ་དེ་འདྲ་ཅིག་ལ་ return རེད་བ། To return is to go back to a place. ས་ཆ་གཅིག་ལ་ཕྱིར་འགྲོ་ཕྱིན་པ་དེ་འདྲ་ལ་ return ཟེར་བ། I was happy to return home to my mom after school. ཨ་ནི་ང་རང་ཨ་མའི་གམ་ལ་ཨ་ནི་ནང་ལ་ཕྱིར་ཕྱིན་པ་དེ་དཔེ་དགའ་བོ་བྱུང་སོང་ཟེར། ག་དུས། After school སློབ་གྲྭ་གྲོལ་བའི་རྗེས་ལ་ང་རང་ནང་ལ་ཕྱིར་ཨ་མའི་འཁྲིས་ལ་ཕྱིན་པ་དཔེ་དགའ་བོ་བྱུང་སོང་ཟེར། To my mom ཟེར་ད་ངའི་ཨ་མའི་གམ་ལ་ཟེར་འགྲོ་གོ་བ་དེ་འདྲ་ཅིག་ལ་གོ། ནང་དོན་གྱི་ཆ་ནས། འོ་དེ་འདྲ་ཅིག Survive ཟེར་ཙམ་པ་འཚོ་གནས་བྱེད་པ་རོ། To survive is stay alive. Stay ལབ་ན་སྡོད་པ། Alive ལབ་ན་གསོན་པོ། གསོན་པོར་སྡོད་པ་ལ་ཨ་ནི་འཚོ་གནས་བྱེད་པ་ཟེར་གི་རེད། My dog survived her fall into the water. Fall into the water ལབ་ན་ཆུའི་ནང་ལ་ཟགས་པ། ཨ་ནི་ her ཟེར་ད་ཁྱི་དེ་མོ་ཅིག་ཡིན་ས་རེད་བ། ཨ་ནི་ངའི་ཁྱི་དེ་ཨ་ནི་གསོན་གནས་བྱེད་ཐུབ་པ་རེད། ཨ་ནི་ her fall to the water. མོ་རང་ཆུ་ནང་ལ་ཟགས་རྒྱུ་ལས་ཨ་ནི་འཚོ་གནས་བྱེད་ཐུབ་ཡོད་པ་རེད་ཟེར་ན་ཤི་ཡོད་མ་རེད་ཟེར་ཡ་དེ་འདྲ་ཅིག་རེད་བ། ད་འཚོ་གནས་བྱུང་ཡོད་པ། འཚོ་གནས་བྱེད་ཐུབ་ཡོད་པ་དེ་འདྲ་ཅིག་ལ་ survived. Upset ལབ་ཙམ་པ་ད་སེམས་པ་སྐྱོ་བ་འདྲ་བོ་དང་ སྐྱིད་པོ་མེད་པ་ཆགས་པ་དེ་འདྲ་ཅིག་ལ་ཨབ་སེཊ། To upset is to be unhappy about something. བྱ་དངོས་གང་ཡང་རུང་བ་ཅིག་གི་སྒང་ལ་མ་སྐྱིད་པ་བྱས་པ་དེ་འདྲ་ལ་ཨན་ཧེ་པི། ཨ་ཀར་ཀ་ས་ཨབ་སེཊ་ཟེར་གི་རེད། She was upset because she broke her toy. Toy ཟེར་ཙམ་པ་རྩེད་ཆས། མོ་རང་ཨ་ནི་སེམས་པ་སྐྱོ་ཤག་ག་རེ་བྱས་ནས་ཟེར་ཙམ་པ་མོ་རང་གི་རྩེད་ཆས་དེ་བཅག་པ་རེད། Because she broke. བཅག་པ་ཡིན་པ་བྷོ་རོཀ་ལ། དེ་རྗེས་voice ཟེར་ཙམ་པ་སྐད་ངག A voice is the sound a person make when they talk or sing. མི་གཅིག་གིས་གཞས་བཏང་བའི་སྐབས་དང་sing, talk སྐད་ཆ་བཤད་པའི་སྐབས་ལ་ make ཨ་ནི་འདོན་པ་རེད་བ། ཨ་ནི་འདོན་པའི་ཨ་ནི་སྒྲ་དེ་ལ་ཝོའི་སི་ཟེར་གི་རེད། མི་གཅིག་གིས་གཞས་བཏང་བའམ་ཡང་ན་སྐད་ཆ་བཤད་པའི་སྐབས་སུ་ཨ་ནི་འདོན་པའི་སྒྲ་དེ་ལ་ཝོའི་སི་ལབ་གི་རེད། སྐད་ངག་ཟེར་དེ་གོ་གི་འདུག་ད། He used a microphone. ཨ་ནི་ཁོས་གིས་སྐད་གཏོང་སྐད་སྦུག་ཅིག་བེད་སྤྱོད་བཏང་བ་རེད། ཨོ་སྐད་སྦུག་ཅིག་བེད་སྤྱོད་བཏང་བ་རེད། 话筒 ཟེར་གི་ཡོད་ང་ཚོ་ཕ་ཡུལ་ནས། ཨ་ནི་ཁོས་话筒 ཅིག་བེད་སྤྱོད་བཏང་བ་རེད། དེ་འདྲ་ཡིན་ཙང་ so everyone could hear his voice. མི་ཚང་མས་ཁོ་རང་གི་སྐད་གོ་གི་ཡོད་རེད། So ཟེར་དང་སོང་ཙང་ཟེར་འགྲོ་རེད་འདུག Weather ཟེར་གནམ་གཤིས་ཀྱི་མིང་ཚིག་ཅིག The weather is the condition of air. གནམ་གཤིས་ཟེར་དེ་མཁའ་དབུགས་ཀྱི་གནས་སྟངས་ཅིག་ལ་ཟེར་གི་རེད། དཔེར་ན་མཁའ་དབུགས་ཚ་པོ་ཡོད་པ་ hot, rainy ཨ་ནི་ཆར་ཤེད་ཡོད་པ་ windy རླུང་ཤེད་ཡོད་པ་ལ་སོགས་པ་གི་མཁའ་དབུགས་ཀྱི་གནས་སྟངས་ཅིག་ལ་ཨ་ནི་ཝེ་དར་ཟེར་གི་རེད། Condition ཟེར་དེ་གནས་སྟངས་ཟེར་འགྲོ་དེ་རེད། The weather can be very sunny. ཨ་ནི་གནམ་གཤིས་ཨ་ནི་ཉི་མ་སྟོན་ཡ་ཉི་མ་དྲོ་ཡ་དེ་འདྲ་ཡོང་ཆོག་གི་རེད། ཨ་ནི་རེ་ནི་ཆར་པ་གཏང་རྒྱུ་དེ་འདྲ་ཡོང་ཆོག་གི་རེད། ཡང་ན་ཨ་ནི་གྲང་མོ་དེ་འདྲ་ཡང་ཡོང་ཆོག་གི་རེད་ཟེར་ཏེ། Can be ཟེར་ན་ཡོང་ཆོག་པ་ཟེར་འགྲོ་དེ་རེད། ཡོང་སྲིད་པ་ཟེར་འགྲོ་དེ་འདྲ་ཅིག་རེད། Wise ཟེར་བ་སྤྱང་གྲུང་། གྲུང་པོ་ཟེར་དེ་འདྲ་ཅིག་ལ་གོ་ན་འགྲིག་གི་འདུག To be wise is to use experience and intelligence to make good choice. ཨ་ནི་ད་སྤྱང་གྲུང་ལྡན་པ་ཟེར་དེ་ག་འདྲ་ཅིག་ལ་ཟེར་རེད་ལབ་ན། གདམ་ང་ཡག་པོ་ཅིག་བྱེད་ཐུབ་པ་ལ་ཟེར་གི་རེད། གདམ་ང་ཡག་པོ་ག་འདྲ་ཟེར་བྱེད་པ། To use experience ཨ་ནི་ཉམས་མྱོང་བེད་སྤྱོད། ཉམས་མྱོང་དང་ experience ནམ་ཉམས་མྱོང་ར་ and intelligence ཉམས་མྱོང་དང་ཨ་ནི་རྣམ་དཔྱོད་བེད་སྤྱོད་བཏང་ནས་ to make good choice ཨ་ནི་གདམ་ག་ཡག་པོ་ཅིག་བྱེད་པ་ལ་སྤྱང་གྲུང་ལྡན་པ་ཟེར་ན་རེད། གྲུང་པོ་ཟེར་ན་རེད། དེ་ཟེར་གི་རེད་ཟེར། ད་ནང་དོན་དེ་སྐོར་ནས་འགྲོ་ཤེས་དགོས་ར། Many people believe that owls are very wise animal. མི་མང་པོ་ཅིག་གིས་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ན་རེད། མི་མང་པོ་ཅིག་གིས་བསམ་གྱི་ཡོད་རེད་ཟེར་ན་འགྲིག་གི་རེད། Many people believe that owls ཨ་ནི་འུག་པ་དེ་ཚོ། Owls are very wise animal. དཔེ་སེམས་ཅན་གྲུང་པོ་ཅིག་ཡིན་པ་ནི་རེད་བསམ་གྱི་ཡོད་རེད་ཟེར། མི་མང་པོ་ཅིག་གིས་ wise. འོ་དེ་རེད། དེ་ཚོ་ཙམ་པ་ད་ང་ཚོ་འདི་ཚར་ཤག་ཨ་ནི་སློབ་ཚན་དང་འབྲེལ་བའི་ཐ་སྙད་ཚར་ཤག་ར་བ། སློབ་ཚན་དྲུག་པ་དང་འབྲེལ་བའི་ཐ་སྙད་ཚར་ཤག་དེ་ནི་ཐ་སྙད་དེ་དང་འབྲེལ་བའི་ཨ་ནི་ནང་སྦྱོང་ཅིག་ལས་འོ་ར། ནང་སྦྱོང་དེ་ཁ་སང་ངས་ཁྱེད་གཉིས་ལ་སྤྱིར་བཏང་ཅིག་ལབ་ཡིན་པ། ནང་སྦྱོང་དེ་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ནང་སྦྱོང་དེ་ཅིག་བྱས་ཡིན་ན་ད་ལྟ་སྒང་ལ་སྦྱངས་ཚར་བའི་ཐ་སྙད་དེ་ཚོ་ལ་བསྐྱར་ཞིབ་ཅིག་དང་ཨ་ནི་ཐ་སྙད་དེ་ཚོ་བསྐྱར་དྲན་ཅིག་བཟོས་ནས་ཤེས་ཡོད་པ་དེ་ཅིག་བརྟན་པོ་བཟོ་ཡག་གི་ཁྱད་ཆོས་ཅིག་འདུག་དེ་ཡིན་ཙམ་པ་ད་ལྟ་དེབ་འདི་གི་ཁྱད་ཆོས་ཡོད་ན་མེད་ན་དེ། ཨ་ནི་སློབ་ཚན་གཅིག་མ་ཕྱིན་པའི་སྔོན་ལ་སློབ་ཚན་འདིའི་ནང་གི་གལ་ཆེ་བའི་ཐ་སྙད་20ཅིག་དང་། དེའི་རྗེས་ལ་གཞུང་ཚན་དེ་ཐ་སྙད་20དེ་བསྐྱར་སྦྱོང་ཅིག་ཡོང་། དེའི་རྗེས་ནས་གཞི་ནས་ཐ་སྙད་དེ་ནང་ལ་བཀོད་དེ་ནས་སྒྲུང་ཅིག་འགྲོ་གི་འདུག་འོ་ད་དེ་གི་ཨ་ནི་ཁོ་རང་གི་འགྲོས་བང་རིམ་གསུམ་པོ་དེའི་ཆ་ནས་ད་དེབ་གཞན་དང་མ་མཐུན་པའི་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་དེབ་འདི་ལ་ཡོད་རེད། དེ་འདྲ་ཡིན་ཙམ་པ། དེ་གི་བརྒྱུད་རིམ་ཚང་མ་ཅིག་བརྒྱུད་པ་ཡིན་ན་གཞི་ནས་ཡར་རྒྱས་ཟེར་དང་སོ་སོ་དེ་ཅིག་ཤེས་པ་ཆགས་སོང་ཟེར་ཡ་གི་ཨ་ནི་གོ་སྐབས་དེ་ཡོད་རེད་ཞུ་ཡ་ཡིན། ད་ངས་འདི་གི་ནང་སྦྱོང་སྤྱི་བཏང་དེ་ཅུང་ཟད་ཅིག་བཤད་ཡིན་ན། Exercise ནང་སྦྱོང་ཟེར་རོ། ནང་སྦྱོང་དང་པོ། ཁ་སང་སྔོན་མ་ང་ཚོས་ཨེག་སར་སའི་སི་སྤྱི་བཏང་མང་པོ་ལྷག་ཡོད་རེད། ཐེངས་མ་རེ་རེ་རེ་ལྷག་ཡོད། ད་ལྟ་ཡང་ཅིག་གལ་ཆེན་པོ་ཡིན་དང་ཅིག་བཤད་ཡ་ཡིན་ན། ད་འདི་ཟེར་རོ། Write a word that's similar in the meaning of the underlined part. Underline ཟེར་དུས་ཙམ་པ། འདི་འོག་ཐིག་འཐེན་བཞག་འོག་ལ་ཐིག་འཐེན་འདུག་འོག་ཐིག་འཐེན་འདུག་འོ་འདི་གི་ཐ་སྙད་འདི་དང་similar ཨ་ནི་ནང་དོན་འདྲ་པོ་ཡོད་པའི། Similar meaning, similar in meaning ཟེར་དུས་ནང་དོན་འདྲ་མཚུངས་ཡོད་པ་རེད་བ། Word ཨ་ནི་ཚིག་གཅིག་རེད་བ། བྲིས། Write རེད་བ། ད་འདི་ན་ཨ་ནི་འོག་ཐིག་འཐེན་བཞག་པའི་ཐ་སྙད་དེ་དང་འདྲ་མཚུངས་ཡོད་པའི་ཨ་ནི་ཚིག་གཅིག་བྲིས་ཟེར་རྒྱུ་ལྟར། ད་འདི་མྱིང་ལ་instruction ཟེར་གི་རེད། ང་ཚོ་ཡིན་ན་ཅིག་དྲི་བ་དང་དེའི་སྐོར་གྱི་ ཨ་ནི་གསལ་འདེབས་ཟེར་དེ་ཆགས་ཀྱི་འདུག་ད་ཁོ་ག་རེ་གསལ་འདེབས་བྱེད་དགོས་རེད་ཟེར་ཙམ་པ། འདི་ན་མཐར་ཐུག་དེ་ཡིན་པའི་ཐ་སྙད་ཅིག་ཡོད། དེ་ཐ་སྙད་དང་ནི་ནང་དོན་འདྲ་མཚུངས་ཡིན་པའི་ནི་ཐ་སྙད་ཅིག་བྲིས་ཨ་ཟེར་དེ་ལྟར་བ་ཁོ་ཐ་སྙད་དེ་གི་མགོ་དང་མཇུག་གཉིས་ཀ་ཨ་ནི་ང་ཚོ་ཅིག་ཁུངས་འདྲ་སྟོན་ཡག་གི་ཆེད་དུ་བྲིས་བཞག་འདུག་ད་དེ་ཙམ་པ་ད་འདིའི་ནང་དོན་ག་རེ་རེད་དམ། Sam was happy to go to his house. Sam ཟེར་མཁན་གྱི་མི་དེ་ཨ་ནི་དགའ་པོ་ཡོད་རེད། ག་བ་ལབ་ན་ཕྱིར་ལོག་འགྲོ་ཡ། To go back to his house. ཁོ་རང་གི་ཁང་པ་ལ་ཕྱིར་ལོག་ཡ་དགའ་པོ་འདུག་ཟེར་ཡ་ཅིག Go back ནི་ཕྱིར་འགྲོ་བ་དེ་འདྲ་རེད་བ། ད་དེ་ཙམ་པ་ནང་དོན་ང་ཚོ་སྦྱངས་ཚར། Return, return ཟེར་ཏེ་ཕྱིར་རང་འཇགས་འགྲོ་བ། ད་ལྟ་དཔེར་བརྗོད་དེ་ན་སྤུ་གུ་ཆུང་ཆུང་དེ་ཁོ་རང་ཨ་མའི་རྗེས་ལ་ཕྱིན་པ་ཨ་ད་ཕོ་ལོ་རེད་བ། འོ་ད་གང་ལྟར་རི་ཊརན་ཟེར་ཏེ་ད་ལྟའང་གོ་བེག་ཟེར་གྱི་ནང་དོན་གཅིག་པ་ཡིན་སྐོར། ད་ང་ཚོའི་ལས་ཀ་དེ་ག་རེ་རེད། གོ་བེག་ཟེར་གྱི་ནང་དོན་གཅིག་པ་ཡིན་པའི་རི་ཊརན་ཟེར་དེ་འབྲི་དགོས་ཀྱི་རེད་བ། འོ་དེ་ནང་སྦྱོང་བྱེད་སྟངས་དེར་ནང་སྦྱོང་དེ་དྲན་པ་མ་བརྗེད་པ་བྱས་ནས་སོ་སོས་ཁྲིད་ད་དགོས་ཀྱི་ཡོད་ན་རེད་མེད་ན་རེད། གང་ལྟར་ཅིག་མ་བརྗེད་པ་བྱས་ནས་ཅིག་འགྲོ་བཞག་ན་ཏན་ཏན་ཕན་གྱི་འདུག་གང་ཡིན་ཟེར་ན་ཁ་སྒང་ལ་འགྲོ་བའི་འགྲོ་ཚར་ཡོད་པའི་ཐ་སྙད་དེ་བསྐྱར་ཞིབ་ཅིག་བྱེད་ཀྱི་འདུག་དེ་གི་ནང་སྦྱོང་ཚན་པ་དང་པོ་དེ་བྱས། ནང་སྦྱོང་ཚན་པ་གཉིས་པ་དེ། Choose the word that is a better fit for each sentences. Choose ལ་གདམ་པ་གཅིག Word ལ་ཚིག་གཅིག་ཚིག་གཅིག་བདམས། ཚིག་དེ་ག་རེ་ཆེད་དུ་བདམས་ཡ་རེད། That is better fit. འདི་ནང་འཚམ་ཤོས་བྱུང་ཡ་གི་ཚིག་དེ་འདོམས་ཟེར། Better fit ནང་འཚམ་ཤོས་བྱུང་ཡ་གི་ཚིག་དེ་འདོམས། For each sentence. འདི་ཚིག་གྲུབ་རེ་རེ་གི་ཚིག་གྲུབ་དང་པོ་ཚིག་གྲུབ་གཉིས་པ་སོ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 ་ཆ་ནས་རེད་བ། འདི་ཚིག་གྲུབ་དེའི་ནང་གི་སྟོང་ཆ་དེའི་ནང་ལ་འཚམ་ཤོས་ཡོད་པའི་ཚིག་གཉིས་འདོམས་ཤོག་ད་འདི་ནང་ནས་རེད་བ། ག་གཉིས་བདམས་ཡ་རེད། Fright དང་གོ་སི་ཊི་གཉིས་ཀ་ནས་བདམས་ཡ་རེད་རོ། ད་ལྟ་གི་ཚིག་གྲུབ་དང་པོ་དེའི་ནང་ལ་ཕ་རའི་ཊི་དང་གོ་སི་ཊི་གཉིས་ནང་གང་འཚམ་གི་འདུག་སྟོང་པ་འདི་ནང་ལ་རོ། ད་དཔེར་ན། The fright lives in the old house. འཇིགས་སྣང་ཟེར་བ་རོ། ཕ་རའི་ཊི་ན་འཇིགས་སྣང་ཟེར་དེ་ཁང་པ་རྙིང་བའི་ནང་བསྡད་དགོས་རེད། ཁྱོན་ནས་འགྲིག་ཡོད་མ་རེད་བ། དེ་ནི་ཚང་མ་འདི་ནང་ཕིཊ་ཆགས་ཀྱི་ཡོད་མ་རེད། འཚམ་པོ་ཆགས་ཀྱི་ཡོད་མ་རེད། འཚམ་ཤོས་དེ་འདོམས་ཟེར་ད་གོ་སི་ཊི་ད་ཏག་ཏག་བྱས་པ། The ghost lives in the old house ལབ་ཙམ་པ་གདོན་འདྲེ་དེ་འཚོ་བ་བྱེད་དགོས་རེད། བསྡད་དགོས་རེད། ག་བ་ལ་བསྡད་དགོས་རེད། Old house ཁང་པ་རྙིང་པ་དེ་ནང་ལ་གདོན་འདྲེ་བསྡད་དགོས་རེད་ཟེར་ཏེ། ཏག་ཏག་འཚམ་པོ་ཆགས་སོང་། འོ་དེ་འདྲ་ད་ལས་ཀ་བྱེད་སྟངས་ནང་སྦྱོང་བྱེད་སྟངས་དེ་འདྲ་ཆགས་ཀྱི་འདུག་འོ་དེ་བྱས་ནས་རང་འཚམ་ཤོས་དེ་གདམ་གི་གདམ་གི་བྱས་ད་གོ་བ་འགྲོ་ཅིག་ལས་ཡོང་གི་རེད་བ། དེ་ནི་གོ་བ་འགྲོ་གལ་སྲིད་མ་ལོན་པ་ཡིན་ན་ཡང་དེ་གི་གོ་སི་ཊི་དང་ཕ་རའི་ཊི་དེ་ཚོ་ཡོད་ས་གི་ད་ལྟ་སྒང་ལ་ཆོས་འབྱུང་གི་ཐ་སྙད་དེ་ཡང་བསྐྱར་བསམ་བློ་ཅིག་བཏང་ཡོང་ན་ཏག་ཏག་རག་ཡོང་དེ་འདྲ་ཆགས་ཀྱི་རེད། འོ་འདུག་སེ་ཡིན། རྣམ་པ་ལྷན་རྒྱས་འདུག་སེ་ཡིན་ད། འོ་དེ་ནི་ཚན་པ་གསུམ་པ་ཅིག་ཡང་འདུག་ཨ། ཚན་པ་ད་ལྟ་ནང་སྦྱོང་ཚན་པ་གསུམ་པ་དེ་ག་རེ་ཅིག་ཚང་མ་འགྲིག་རྟགས་འཐེན་ཡ་རེད་ཤག་རོ། Tick the one that suits in the blanket. Blanket ཟེར་དོན་སྟོང་ཆ་དེ་ཟེར་གོ་རེད། ནེ་ཅུ་ར་ལི་རང་བཞིན་གྱི་ཨ་ནི་རླན་པོ་ཡོད་པ་དེ་བདམས་ད། A དང་B གཉིས་ཀྱི་བདམས་དགོས་ཀྱི་འདུག It rained for two days. རང་ཉི་མ་གཉིས་ལ་ཆར་པ་བཏང་སོང་། And caused the river to rise. And it was dead. ལབ་ཙམ་པ་ད་ག་ལ་ཉི་མ་གཉིས་ལ་ཆར་པ་བཏང་སོང་། ཨ་ནི་it was dead. དེ་ཤི་ཤག་ལབ་དང་ད་གོ་བ་འགྲོ་གི་ཡོད་མ་རེད། It ཟེར་ན་ར། It rained ལབ་ཙམ་ཆར་པ་བཏང་སོང་རེད་བ། ཨ་ནི་it rained, it dead ལབ་ཙམ་དེ་ཤི་ཤག་ལབ། དེ་གོ་བ་ཡོད་མ་རེད། རླན་པོ་ཆགས་ཀྱི་མ་རེད་ར། ནེ་ཅུ་ར་ལི་རང་བཞིན་གྱིས་རླན་པོ་ཆགས་དགོས་ཀྱི་ཟེར་གྱི་འདུག་རང་བཞིན་གྱིས་རླན་པོ་ཆགས་ཡོད་མ་རེད། གང་ཡིན་ཟེར་ན་ཆར་པ་བཏང་སོང་དེ་ཤི་སོང་ལབ་ཙམ་དེ་སྒྲ་དེ་བོད་སྐད་ནང་ལ་ཡིན་པ་ཡིན་ན་དེ་སྒྲ་ག་རེ་འདུག་སུ་ཞིག་ཡ་སྐད་ཆ་སུ་ཞིག་ན་ཁུངས་སྐོར་མེད་ར། དེ་ཚོ་སུ་ཞིག་ཡོང་གི་མེད་རེད། ཨ་ནི་it rained for two days. ཉི་མ་གཉིས་ལ་ཆར་པ་བཏང་སོང་། And caused river to rise. དེ་གིས་རྒྱུ་རྐྱེན་བྱས་པ་རེད། Caused the river to rise. གཙང་པོ། River ནི་གཙང་པོ་ར། To rise ལབ་ན་ཨ་ནི་གཙང་པོ་དེ་དཀྲུག་བཅུག་པ། Rise ལབ་ན་ཨ་ནི་ཨ་ཟུག་འབྲོག་སྐད་ལ་ཆུ་དཀྲུག་བཏང་ཟེར་ཟེར་གོ་ད། གཙང་པོ་དེ་དཀྲུག་གི་ཞིག་བཏང་ཟེར། སྤྱིར་བཏང་རའིཛ་ལ་མཐོ་རུ་སླེབས་པ་དེ་འདྲ་ལ་རའིཛ། སན་རའིཛ་ལ་ཉི་མ་ཤར་བ། ཉི་མ་མཐོ་རུ་སླེབས་ཡོང་བ་དེ་འདྲ་ལ་སན་རའིཛ། ད་དེ་ཏག་ཏག་རླན་པོ་དེ་ཨེ་དེ་ཆགས་ཀྱི་འདུག It rained for two days. ཉི་མ་གཉིས་ལ་ཆར་པ་བཏང་ཙང་། བཏང་པ་དང་། Caused the river to rise. ཨ་ནི་ཉི་མ་གཉིས་ལ་ཆར་པ་བཏང་རྗེས་དེ་གི་ག་རེ་རྐྱེན་བྱས་ཤག་ལབ་ཙམ་པ། ཨ་ནི་གཙང་པོ་དེ་ཨ་ནི་དཀྲུག་གི་ཞིག་བཞག་གཙང་པོ་དེ་རྒྱུག་གི་ཞིག་བཞག་ཟེར་ཡ་དེ། འོ་དེ་རེད། སྤྱིར་བཏང་དེ་རེད། རྣམ་པ་ལྷན་རྒྱས་དེ་ཚང་མ་ཡང་དེ་འོག་ཚང་མ་གཅིག་གཅིག་དེ་ད། འོ་དེ་རྗེས་ལ་ང་ཚོའི་སློབ་ཚན་The Friendly Ghost ཟེར་ཡ་དེ་ཡོང་གི་རེད་བ། ད་འདིར་ད་སློབ་དེབ་དེ་ཡོང་སྟངས་ད་འདི་ངས་འགྲེལ་བཤད་བརྒྱབ་པ་ནང་བཞིན་མིང་ཚིག་21ཡོང་། མིང་ཚིག་20དེ་ལ་ ཨ་ནི་ནང་གཞུང་ཚན་པ་གསུམ་ཡོང་། ནང་གཞུང་ཚན་པ་གསུམ་པོ་དེ་གིས་མིང་ཚིག་དེ་སྦྱངས་ཚར་རྒྱུ་དེ་ལ་བསྐྱར་སྦྱོང་བསྐྱར་ཞིབ་ཀྱིས་ཡང་བསྐྱར་ངེས་ཡོད་ཡང་བསྐྱར་གོ་བ་ཡག་པོ་ལོན་ཡག་གི་ཐབས་ཤེས་གཅིག་དང་། དེ་གོ་བ་གཅིག་ལོན་པ་དང་དེ་ནས་མིང་ཚིག་ངེས་ཤེས་དེ་སྒྲུང་ནང་ལ་མཐའ་མ་གི་སྒྲུང་དེ་ནང་ཡང་བསྐྱར་བེད་སྤྱོད་བཏང་། དཔེར་ན་ཀོ་མུ་ནི་ཊི་ཟེར་ན་ཝའི་ཟེར་དེ་ཚོ། ད་ག་རང་ཁྲིད་ཟིན་པའི་མིང་ཚིག་ངེས་ཤེས་དེ་བེད་སྤྱོད་བཏང་གི་འདུག་ད་ལྟ་གི་སྒྲུང་ད་ལྟ་གི་སློབ་དེབ་འདི་གི་ཁྱད་ཆོས་ཡོད་ན་མེད་ན་དེ། ཨ་ནི་སྦྱོང་བརྡར་བྱེད་ཡག་གི་ཐོག་ལ་དམིགས་སུ་རྐང་བཙུགས་ནས་ཞིབ་ཕྲ་བཟོ་རྒྱུ་གི་ཅིག་དེབ་ཅིག་རེད་དེ། དེབ་འདི་གི་ཁྱད་ཆོས་དེ་རེད། དེབ་འདི་གི་ཁྱད་ཆོས་དང་བསྟུན་ནས་སོ་སོས་ཨ་ནི་སྦྱང་བ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་ཞུ་བ་ཡིན། ལགས་སོ། ཐུགས་རྗེ་གནང་། འདུག་སེ་ཡིན་ད།